བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་བསྐྱར་དུ་མཇལ་བ་ལ། ད་ད་རིང་བརྙན་ཐུང་ད་ཁ་སང་ཅ་ལག་འགྲོ་ཤི་སླེབས་སོང་། དེ་གང་བརྙན་ཐུང་འགྲོ་ཤི་བཟོས་འོ་བསམ་སོང་། ཁ་སང་རྒྱ་གར་ནས་མར་པར་སལ་སླེབས་སོང་། པར་སལ་ཐོབ་མེད་ལ་སར་པ་རའི་སི་སླེབས་སོང་ཡ། ཁ་སང་ལོ་གསར་ནས་ཕྱིན་ནས་བདུན་ཕྲག་གཅིག་འགྲོ་ཅི་ཡ། སྒང་ལ་ཨ་མ་ནང་ལ་ཉལ་བསྡད་ཡིན་པ། ཨ་ནི་བྱས་ནས་མར་ཡོང་དུས་ཙང་ག་ལ་ནང་ཁྱིམ་མཚེས་ཀྱི་ང་ཚོའི་འདིར་ནང་ཁྱིམ་མཚེས་སྔོན་མ་ཞིག་འདུག་ཨ། ཁོ་གཉིས་ཀྱི་ནང་ཕྱི་ལོགས་ལ་སྒམ་ནག་པོ་འབྱོར། འདི་ནང་ལ་ང་ཚོ་པར་སལ་ནང་ལ་མི་མེད་ལ་འདི་ནང་བླུག་གི་རེད་ཡ། ཨ་ནི་ཅ་ལག་དེ་སླེབས་ཡ་ཡོད་མ་རེད། ནས་ང་ཚོ་སྤུ་གུ་ནང་ནས་མར་སླེབས་ར་འདི་སྔོག་བསྡད་ཡ་དགའ་བོ་དཔེ་རེད་ཡ། སྔོག་ཙང་རྔན་པ་འདུག་ལ་ས་གཅིག་ལྟར་པག་གི་པར་སལ་ཡོད་ཆེན་པོ་སླེབས་ཤག་ཡ། ད་འདི་ག་དུས་འདི་བླུག་ཡོད་མེད་ཧ་གོ་འོ་མ་རེད། ད་སར་པ་རའི་སི་རེད་ཤག་ཡ། རྒྱ་གར་ནས་སླེབས་ཤག་ད་དཔེ་ཆེན་པོ་འདུག་ལྗིད་ཁོག་དཔེ་ཆེན་པོ་འདུག་ར། ཨིན་འདི་ཚོ་ད་འདི་ཨིན་འདི་ཆེན་པོ་དཔེ་སླེབས་ཤག་ཡ། ཨ་ནི་བཀྲ་ཤིས་ཨ་མའི་བསྐུར་རྒྱུ་རེད། ཨ་མ་ག་ནས་བསྐུར། ཇེ་པུར་བསྐུར། ལྡི་ལི། ཨ་ལེ་ལེ། ཚོང་གྲོས་བྱས། ཨ་ནི་ལྡི་ལི་ནས་བསྐུར་ཡིན་ས་རེད། ཨ་ནི་ཇེ་པུར་གྱི་ཅ་ལག་འགྲོ་ར་ད་ངས་སྟོན་གི་སྟོན་གི་བྱེད་དགོས་ར། རང་ཚོ་ལ་རང་ཚོ་ལ་འདི་ཤེར་བྱེད་དགོས་བསམས། ད་པེ་ཀིང་ད་ཁ་ཕྱེ་ཚར་ཡིན་ཁ་སང་ཡོད། ཨ་ནི་དང་པོ་ངས་ཟ་ཡ་འགྲོ་སྟོན་ལ། ད་ཟ་ཡ་ལྡི་ལི་ནས་མར་ཨ་མ་གིས་ཞོར་ཏོག་ཉོས་བྱས་ཀ་ཀ་ཅི་ད་དེ་འདྲ་བསྐུར་ཤག་ད་ནས་གཅིག་ག་རེ་བསྐུར་ཤག་ལབ་ཡ། དེ་ཡང་ཇེ་པུར་རྔན་པ་ཡིན་ན། ཇེ་པུར་ཉོས་ཤག་ལ། སུ་པ་རི་ལན་ཛོ། ཨ་ལེ་ཇེ་པུར་ནས་ཉོས་ཤག་ཨ། འདི་ལ་ག་ལེ་རེད། པན་པ་ར། པན། ད་འདི་པན་ཡོད། པན། རྒྱ་གར་པན་ཟེར་ཡོད། འོ་དེ་རེད་ཡོད། ཡིན་ནའི་འདི་པན་ཏི་ཞིག་ཡག་ག་དེ་རེད་ཤག་འདི་གང་ལ་སིལ་ཝར་ག་ཅིག་འདི་ཡོད་ད། སིལ་ཝར་པེ་པར་འགྲོ་ཡོད་ཨ། ཅིག་ཀྲབ་ཀྲབ་ཅིག་ཁ་ན་ཞུ་རེ་ཆོག་འདི་བླུགས་ད། འདི་ཊེ་སི་ཡག་པོ་འདུག་ཡོད། ཁ་ཆེ་འདི་གང་ལ་ད་དེར་བི་མཉམ་དུ་ད། ད་དེར་ལ་ག་ལེ་རེད། ཌེ་ཊི་སི། ཌེ་ཊི་སི། ཁ་ཇུར། ཁ་ཇུར་ལོས་རེད། ཌེ་ཊི་སི་ལ། ང་ཧའོ་མེ་རྒྱ་གར་ཐོན། ཌེ་ཊི་སི་ལས་ཇོ་ཨ། ཚོ་དེ་ཡག་པོ་གཟུགས་པོ་ལ་དཔེ་ཧེལ་ཐི་ཅིག་འདུག་ཨ། དེ་ཤིང་ཏོག་དེ་ང་ཚོ་བོད་པ་ལ་ཁ་སུ་ལ་ཡོད་ཨ། ཁ་སུ་འོང་། ང་ཚོ་སྔོན་མ་རྒྱ་གར་ཁ་སུ་རོ་གོ་མེད། ད་དེང་སང་འཕྲོད་བསྟེན་ལ་དེ་ཡག་པོ་ཡིན་མེད་ད་དེང་སང་ཟ་ཡ་འགོ་བཙུགས་ཡས་ཇོ་ཨ། འོ་དེ་ཌེ་ཊི་སི། ཌེ་ཊི་སི། ཌེ་ཊི་སི་གི་ནང་ལོགས་ལ་རྒྱང་རྒྱུ་རེད་ཤག་ངས་ཨ་ད་གཅིག་ཟ་ཡིན་པ། ཁ་ཇུར་ཁྲིད་མི་འདུག་ཁ་ཇུར་ལ་ཁྲིད་ཡོད་ད། ཌེ་ཊི་སི་བྲིས་ཤག་ཨིན་ཇི་ཐོག་ནས་བྲིས་ཤག་དེ། དྲི་མ་ག་འདྲ་ཤུགས་ཆེན་པོ་འདུག་ཁོ་ཚོ་པན་དྲི་མ་འདུག་ཨ་ད་ཟ་ཡིན་པ་ངས། ཁ་ཕི་རེཤ་ཕི་རེཤ་བྲོ་བ་ཞིམ་པོ་འགྲོ་ཤག་འདུག་གཅིག་འདི་བསྐུར་ཤག་ཨ་ནི་གཅིག་དེ་ཨ་མ་ཡི་ཇེ་པུར་ནས་ཨིམ་ལི་བསྐུར་ཤག་དེ། ཨིམ་ལི། འདི་ཨིམ་ལི་ཤོ་མོ་ཊ་ལ་ཁྱེར་དཔེ་ཡག་པོ་འདུག་ཆུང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 ་ཙབ་ཙབ་ལ་ཟ་ཆོག་ཆོག་ཡོད། ཨ་ནི་གཅིག་ཨིམ་ལི་འདི་བསྐུར་ཤག་ཨ་མ་འདི་ད་ཨིམ་ལི་སྐྱུར་ཏོག་ཧོ་ཞུ་འདུག་ག་རེ། ཨིམ་ལི་རེད་ཤག་ད་ཚང་མ་ཨིམ་ལི་རོ་རེད་ཤག་ཨ་ནི་གཅིག་ཨ་མ་ཡི་ཨེ་ལའི་ཅི། ཨེ་ལའི་ཅི་བསྐུར་ཤག་ར། ཨ་ལེ་ཨེ་ལའི་ཅི་མཉམ་དུ་ལ་ཏིས་ཤིག་ཁ་ལ་ཝིགས་ཡོད་རྒྱུ་འགྲོ་ཡི་སར། ཨེ་ལའི་ཅི་སིལ་ཝར་ཨེ་ལའི་ཅི་ལན་བྲིས་ཤག་མིན་ཊ། མིན་ཊ། ཨེ་ལའི་ཅི་སྒང་ལ་ཏིས་ཤིག་སིལ་ཝར་གི་པེ་པར་ཇོ་དེ་བྱུག་རྒྱུ་འགྲོ་བྱས། ནང་ལོགས་ལ་མིན་ཊ་ཡོད་རྒྱུ་རེད་ཤག་ཨ་ཏིས། གཅིག་དེ། ཨམ་པ་པར་ཁ་ཏ་མི་ཊ། ཨ་ནི་གཅིག་དེ་བཀྲ་ཙི་ཁ་ངོ་ནས་ཟ་ཟ་ཁ་ཏ་མི་ཊ་ཨམ་པ་པར་འགྲོ་དེ། ད་དེ་ཚོ་ཚང་ཕལ་ཆེར་ཅིག་ཨིམ་ལི་བཟོ་འགྲོ་རེད་ཤག་ད་ངས་དེ་ཚང་ཕར་རང་སྐྱ་བཏང་། འདི་བྱས། ཨ་ནི་ཨེ་ལའི་ཅི་དེ་ག་ཅི་ཡར་ཟ་ཡིན་རུང་སོ་རྒྱན་ཟ་ཡར་ལ་ཟེར། ཇ་ནང་བླུག་ཡ་རོ་མ་ར། མ་རེད་ག་ལེ། ཨེ་ལའི་ཅི་ཨེ་འདྲ་སོ་རྒྱན་ཡ་དེ་འདྲ། ཨ་ནི་འདི་ད་རྔན་པ། སྤུ་གུ་ལ་རྔན་པ་བསྐུར་ཤག་ཨ་མའི་སྤུ་གུ་ལ། དེ་འདི་ཇེ་ལི་འདི་ཞིམ་པོ་དཔེ་འདུག་ཡ། སྤུ་གུ་དགའ་བོ་བྱེད་འདུག་ཡ། འདི་གཅིག་བསྐུར་ཤག་ཨ་ནི་འདི་ལ་ག་ལེ་རེད། ཁ་ཏི་ཤ་ཀེ་ལ་ཤ་ན་ཤ། ཀེ་ལ་ཤ་ན་ཤ། ཨིམ་ལི་རུ་ཀེ་འདི་འདུག་ཨིམ་ལི་མ་རེད་དེ། དུ་མཁྲེགས་པོ་མཁྲེགས་རྐྱང་རེད། གར་མ་རེད་ཀྱང་། གར་མ་འདུག་ཅེས་ཡིན་ཟེར། ཨ་ནི། གར་མ་རེད། དེ། འདི་གར་མ་རེད་ཤག་འདི་གར་མ་རེད་ཤག་སའུ་ཐི་གི་རྔན་པ་གར་མ་འདྲ་བོ་འདུག་ར། ཡིན་ནའི་ཡང་། ནས་བོད་ཡིག་གི་ཨེ་འདྲའི་ཁྱབ་བསྒྲགས་འགྲོ་སྦྱར་གྱི་ཡོད་དེ། ཡང་སི་ཊི་ཀར་འགྲོ་འགྲོ་དེ་བོད་ཡིག་ག་ཅིག་བོད་པ་གི་ཡིན་མིན་གྱི་ཤོག་གུ་དེ་ད་མི་འདུག་ནས་འོ་དེ་གཅིག་པ་གཅིག་རྐྱང་རེད་ཤག་གར་མ་རེད་དོ། གར་མ་བྱས། ཨ་ནི། ད་དེ་སྤུ་གུ་ལ་རྔན་པ་འགྲོ་རེད། ངས་དུ་རྐྱང་རྐྱང་རེ་རེ་སྟོན་དེ་ར། དེ། སྤུ་གུ་ལ་རྔན་པ་ཁ་སང་སྔོན་མ་འདུག་ཨ་འོ་འགྲོ་མེ་ཇིག་པོབ་དང་ངའི་སྤུ་གུ་གཉིས་ཀ་ཁ་སང་རྒྱ་གར་འགྲོ་དུས་འདི་དགའ་བོ་བྱེད་ས་ཨ་མ་སྙིང་རྗེ་འོ་འདི་བསྐུར་ཤག་དེ་འདྲའི་འགྲོ་མང་པོ་བསྐུར། འདི་བཟོ་དེ་འདྲའི་འགྲོ་རེད་ཞུ་བ་དེ་རེད། འོ་དེ་འདྲའི་བྱས། ཨ་ནི་ད་འདི་ཚང་མ། ད་འདི་ཚང་མ་ཀ་ཁ་ཅིག་རེད། ཁོ་འདི་ན་བྱི་རིལ་ད་ཚང་མ་སྤྲད་སྤྲད་ཚར། ཚང་མ་མི་ཤེས། ད་འདི་ན་ཚང་མ་ཀ་ཁ་ཅིག་རེད་ཤག་ཨ་ལས་ཨ་མ་ཡི་ད་ལན་འདི་ཀ་ཁ་ཅིག་གོ་གོ་དེ་བསྐུར་ཤག་ཁ་སང་ང་ཚོ་རིང་པོ་དེ་རྐྱང་རྐྱང་ཡོད་རྒྱུ་རེད། མཚམས་མཚམས་ཡང་དེ་གོ་གོ་དེ་ཞིམ་པོ་ཡོད་རེད། ད་ཅིག་ཁ་ལ་བྲོ་བ་ཁ་ཁ་འཇོར་འཇོར་འཇོར་དེ་ལ་ཨ་ལུ་བྲོ་བ་འགྲོ་ཞིམ་ཡོད་ཅིག་ཡོད། ད་ཀ་སི་པའི་སྐད་བསྟན་ཚེ་སི་པའི་ལུ་ཤ། ད་འདི་ཚང་མ་ཀ་ཁ་ཅིག་རེད། ད་ཀ་ཁ་ཅིག་ཡོད་མང་པོ་འདུག་ཡོད། ཀ་ཁ་ཅིག་རེད་ཤག་ཨ་ན་ཨ་མ་ཡི་རྟགས་ལོ་འདི་བསྐུར་ཤག་རྒྱ་ཅིབ་ཆུང་ཆུང་སྤུ་གཉིས་ལ་གཅིག་གཅིག་པན་ཇ་བི་ཏར་ཀ་ལས་རེད། འོ་འདི་རེད་ཤག་རྔན་པ་འོ་འདི་འདྲའི་འགྲོ་འདི་རེད་ཤག་འདི་ག་རེ་ཡིན་ན་མིན་ན་ཧ་གོ་མ་སོང་། ཨ་ལས་པོང་བྲིས་ཤག་ཨིམ་ལི་ཡིན་ས་རེད། པོང་འགྲོ་བྲིས་བྱུང་། ཁོ་པོང་བྲིས་ཤག་གར་མ་ཡིན་ས་རེད། ད་གང་ཞིག་དེ་གར་མ་ཡིན་ས་རེད་ཡ། གར་མ་ཡིན་ག་རེ་ཡིན་མིན་ཧ་གོ་མ་སོང་། མཁྲེགས་པོ་ནི་འདུག་ར། ཡང་བ་ལ་ནི་པོང་འགྲོ་བྲིས་ཤག་ཨ་ནི་གང་ཞིག་འོ་དེ་འདྲའི་ཆ་ས། ཨ་ནི་ཨ་མ་གིས་སྤོས་བསྐུར། ད་སྤོས་ད་དཔེ་མང་པོ་ཡོད། ཁ་སང་རྒྱ་གར་འགྲོ་དུས་ཁྱི་ཨ་ནི་ཨ་མ་སྔོན་མ་དེ་མ་སྙིང་རྗེ་མི་འགྲོ་ངེས་དང་ད་སུ་ཡིན་ནས་སྤོས་ད་ཚོ་རྒྱ་གར་ནས་རག་འདུག་ད་ཅིག་ད་སྤོས་མང་པོ་ཆགས་ཟིན་ནས་སྤོས་དེ་སའིཛ་དེ་ཡག་པོ་འདུག་ནང་ལ་བུད་ཡ་ལ་ཡོད། རིང་པོ་རིང་པོ་དེ་དུ་བ་མང་དྲགས་ཀྱི་འགྲོ་ཞིག་འདུག་ཡ། སྤོས་དེ་ཅིག་ཆགས་ས། ཨ་ནི་ཨ་མའི་པང་གདན་ཅིག་བསྐུར་ཤག་དེ། ཨ་མ་བདེ་སྐྱིད་ལ་རེད་ཤག་ཨོ་བདེ་སྐྱིད་ལ་རེད། ཨ་ལས་བདེ་སྐྱིད་ལ་རེད་ཤག་ངས་པང་གདན་ཚོང་བ་ལ་བསམ་སྟེ་བདེ་སྐྱིད་ལ་ད་ག་ཞིག་སྤུ་གུ་འགྲོ་གཡོ་ཡ་འགྲོ་ཞིག་བསྐུར་ཤག་ཨ་ལས་བདེ་སྐྱིད་ལ་རེད་དོ། ངས་ནི་ག་རེ་བསམ་པང་གདན་འདི་ཞིག་གི་བུ་མོ་ལ་པང་གདན་ཅིག་བསྐུར་ཤག་ཨ་ནི་ང་ལ་ཡང་ཨ་མའི་ཕྱུ་པ་འོང་རྒྱུ་གཉིས་བསྐུར་ཤག་འགྲོ་ལ་མོ་ཉོས་བསྐུར་ཤག་རེད་ཟེར། ཨ་ལས་འགྲོ་བ་ལ་མོ་བཀྲ་ཤིས་སྤུན་ཀྱག་བུ་མོ་ཡིས་ཉོས་ཤག་དེ། སྙིང་རྗེ་མོ་ཡོད་ད་འགྲམ་ད། དེ་ལ་ག་ལ་རེད། ཨེམ་བྲོའི་ཌི་རེད་རེད། ཨེམ་བྲོའི་ཌི་རེད་དེ། ལག་པས་ལྷག་རྒྱུ་རེད། ད་དེ་ལག་པ་ལྷག་རྒྱུ་ད་ཡིན་ས་མ་ཡིན་ད་རེད་ཤག་དེ་ཌི་ཛའིན་ཡོད་རྒྱུ་འགྲོ་འདུག་དེ་ཟུར་ལ་ཡིན་དེ་ཚང་མ་ཐག་རྒྱུ་ད་ཡིན་ནི་ཁ་དེ་ས་ད་ཕེ་ཤོ་མ་ཤིན་འདུག་ད་རྒྱུ་ཆ་དེ་དེ་འདྲ་འགྲོ་དེ་རེད། ཆུ་ལོ་དོན་རྒྱུ་འགྲོ་རྒྱུ་ཨ། དེ། སྙིང་རྗེ་མོ་འདུག་ཡ། ཚོས་གཞི་དབྱར་ཁ་གྱོན་འགྲོ་སྙིང་རྗེ་མོ་འདུག་དེ་ན་ལ་ཏི་ཞིག་ཀ་ལར་ཤི་སྐྱོ་རུ་མཐོང་གི་འདུག་ཀ་ལར་གི་རིན། ཡང་ང་རང་ལྟ་ན་ཡོད་དེ་གི་རིན་ཏིས་ཁར་པོ་དང་ཐག་རིང་པོ་ནས་ཀ་ལར་ཡག་ག་མཐོང་གི་འདུག་གི་རིན་འོ་འདིར་ཀ་ལར་དེ་འདུག་འོ་འཇུ་གཅིག་དེ་བསྐུར་ཤག་ཨ་ནི་འོ་འཇུ་གཅིག་དེ། ད་འདི་ད་འོ་ཡོད་སྐོར་གྱི་འདུག་ནག་པོ། མཐོང་གི་དེ་ཐག་རིང་པོར་གྱི་ཚོ་ཡོད་མཐོང་གི་ཡིན་གྱི། ནས་ནག་པོ། ཅམ་ཀི་ལ་རེད། ནག་པོ་ཡོད་ཡོད་འདུག་འདི་ད། ཡ། བུ་ཆུ་འོ་འཇུ། ཕྱུ་པ་ག་ལ་གྱོན་འོ་འཇུ་གཉིས་བསྐུར་ཤག་ཨ་ནི། ཨ་ནི་ཕ་གི་ཇེ་པུར་ལ་ད། ཇེ་པུར་ཁོ་རང་ཚོ་གི་དུག་ལོག་ཌི་ཛའིན་འགྲོ་ཡོད། འོ་དེ་འདྲ་དེ། ཨ་མ་རྒྱལ་མཚན་ཆུང་ལ་ཟེར་ད་དེ། ཨ་ལ་ལས་ཏག་ཏག་བྱེད་ཟེར། ར་ཇི་སི་ཐ་ནི་ཌི་ཛའིན། ར་ཇི་སི་ཐ་ནི་ཌི་ཛའིན་དང་ར་ཇི་སི་ཐན་སྤུ་གུ་ཚོ་གྱོན་གི་འདུག་དབྱར་ཁ་ལ་ཡང་འདི་ཚོ་རྒྱུ་ཆ་སིལ་པོ་འདུག་པད་ཀོ་ཊོན་ར་རྒྱ་གར་ཀོ་ཊོན་ཡག་པོ་ཅི་ཙང་རྒྱ་གར་གྱི་ཀོ་ཊོན་ཡག་པོ་འདུག་དེ། གླང་ཆེན་ག་སྙིང་རྗེ་མོ་འདུག་དབྱར་ཁ་ལ་ཤོཊ་སེའུ་འགྲོ་བྱེད་པ་ལ་ཡོད་ནས་དཀར་པོ་ཡོད་ནས་སྙིང་རྗེ་མོ་འདུག་སིལ་ཏོག་ཧོ་འདུག་ཡ་ཀོ་ཊོན་རང་ར། འདི་བྱས། ཨ་ནི་ད་བདེ་སྐྱིད་ལ་ར་ཇི་སི་ཐ་ནི་ཇ་མ་འགྲོ་ཁུ་ཤ་མ། འདི་འདིར། པན་ཇ་བི་སེཊ། ར་ཇི་སི་ཐ་ནི་བུ་མོ་སྤུ་གུ་འདི་གྱོན་གི་ད། སྒང་ལ་ཨེ་འདྲའི་འགྲོ་བྱས་ཟུར་ནས་མ་ཨེ་འདྲའི་ལྷག་རྒྱུ་འགྲོ་བྱས། འདི་བར་གུ་དུང་། འདིའི་བར་ལ་ཇ་མ། གུ་དུང་ལ་འགྲོ་བྱས། འདིའི་བར་ལ་གུ་དུང་རེད་ཤག་དེ། གུ་དུང་ཨེ་འདྲ་བྱས་ཨ་ནི་བར་ལ་མ་ལོག་ལོག་ཡོད་རྒྱུ་བྱས། ཡང་ཨེ་འདྲ་གྱོན་གི་ར་འདི་གཉིས་ཀྱི་གྱོན་ན་དེ་ཇ་མ་འདྲ་བོ་མཐོང་གི་རེད། ནས་ཁ་ལོག་ལོག་རོ་ཨ་ནས་གུ་དུང་རེད་ཡོད་དེ་དོ། འདི་སྒང་ལ་ འདི་ད་ཅི་འཇག་མ་འདི་སེཊ་འདྲ་ཞིག་འདུག་ར། འདི་སྤུ་གུ་ལ་གྱོན་ན་སྙིང་རྗེ་མོ་ནི་ཧ་ད་འདི་གི་འདི་ཞིག་རིང་དྲགས་ཟེར་འདི་ཆེན་པོ་འདྲ་ཞིག་འདུག་ཡ། ཨ་ནི་གཅིག་དེ། དེ་གི་ལ་གཅིག་འདི་བསྐུར་ཞིག་ལེ། འཇག་མ། ངས་སའི་ཛི་ཚང་མ་ཆེན་པོ་འདུག་དོ། འཇག་མ་བྱས་སྒང་ལ་དེ། སྒང་ལ་དོ་སེཊ། སེཊ་རེད་ཤག་འདི་རྒྱབ་ལོགས་ནས་མར་སྐེད་པ་ཊའིཊ་ཏེ་ཞིག་ལུག་དྲག་འདུག་ན། སྐེད་པ་ཨེ་འདྲ་ཞིག་འཐེན་ཡོད་རྒྱུ་དེ་རེད་ཤག་སྟེ། སྐེད་པ་ཏེ་ཞིག་དེ། རྒྱབ་ལོགས་ནས་མར། ཏེ་ཞིག་སྐེད་པ་སྐྱིབས་སི་ཐོན་ཡོད་ཇོ། རྒྱབ་ལོགས་ནས་མར་ཨེ་འདྲ་ཊའིཊ་བཟོས་ཡོད་རྒྱུ་ཇོ། ཊའིཊ་བཟོས་ཡོད་རྒྱུ་ཇོ་འོ་དེ་རེད་ཤག་སེཊ། ཡིན་ནའི་ཧ་ད་འདི་ད་འདི་གི་ལ་ཧ་ད་འདི་ཆེ་དྲགས་ཟེར་དཔེ་ཆེན་པོ་འདུག་འཇག་མ་དཔེ་རིང་པོ་འདུག་ཡ། གཞུག་མ་དེ་མ་ཏག་ཏག་བྱེད་ཟེར་མོ། ཨེ་འདྲ་རེད། ཨ་ནི་ཨ་མ་གིས་འདི་བསྐུར་ཤག་ག་རེ། ཨེ་ཅིག་ཨ་མ་ར་ཇི་སི་ཐ་ནི་ག་ཇི་ཉེ་ཇེ་བསྐུར་ཤག་ཇེ་པུར་ག་ཇི་ཡོ་ཨ་ད་ར་ཇི་སི་ཐ་ནི་གི་འདི་ལ་ར་ཛ་ཡི་ཡིན་ཇི་ལེགས་དོ་ར་ཛ་ཡི། ཨེ་འདྲ་ཉེ་ཇེ་གསུམ་ཡོད་རེད་ཡོ། གཉིས་ཁ་སང་ང་ཁ་སང་པར་སལ་ཅིག་སླེབས་རེད་ཡོ། ཁ་སང་པར་སལ་ད་ལ་ཁ་སང་པར་སལ་སླེབས་རེད། ཡང་བཏང་ལོང་ངས་ཁ་སང་། འོ་འདི་ངས་ཁ་སང་བི་ཌིའོ་བཟོས་མི་འདུག་འོ་འདི་བཟོས་ཡོད་མ་བཀྲ་ཤིས་ནོར་བུ་རྗེས་ལ་བཏང་རྒྱུ་འདུག་ར། ཀྲོ་ཀྲོ་ཉེ་ཇེ་ཨེ་འདྲ་གསུམ་ཡོད་རེད་ཡོ། ད་ང་གཉིས་སྒང་ལ་འདུག་རྗེས་ལ་ངའི་བི་ཌིའོ་ནང་མཐུད་ནས་བཟོས་ན་བཟོས་འོ་ར། ད་ངའི་པར་སལ་འདི་ནང་སླེབས་རྒྱུ་དེ་ང་ད་ཉེ་ཇེ་དེ་གཅིག་མ་ཞིག་འདུག་ཀྲོ་ཀྲོ་ང་དེ་ཉེ་ཨེ་འདྲ་ཉེ་ཇེ་གསུམ་ཡོད་རེད། དབྱར་ཁ་ལ་གྱོན་ཡ་འགྲོ་འདུག་དབྱར་ཁ་ལ་ང་ཚོ་ཕོ་སྐྱེས་གྱོན་ཐུབ་མི་འདུག་འདི་ཡང་ཀྲབ་ཀྲབ་བྱས་ཨ་ནི་ཝ་ཤིང་མ་ཤིན་ལ་བཀྲུས་ན་ཡང་བཀྲུ་ཆོག་ཆོག་འདུག་ཨེ་འདྲ་རེད་ཉེ་ཇེ། ཨ་ལས་སིང་གལ་གཉིས་རེད་འདུག་འདི། འདི་སྤུ་གུ་ངའི་ཉེ་ཇེ་ཌ་བལ་བེཌ་དེ་རེད་ཟེར། ང་གཉིས་སྒང་ལ་ཡོད་རྒྱུ་དེ་ཌ་བལ་བེཌ་གཉིས་རེད་ཡོ། ཌ་བལ་བེཌ་ག་ཅིག་ཉེ་ཇེ་རེད། འདི་སིང་གལ་བེཌ་ལ་རེད་ཤག་སིང་གལ་ཡིན་ས་མ་རེད་ད། འདི་ཌ་བལ་ཡིན་ས་མ་རེད་མ་རེད། སིང་གལ་རེད། སྤུ་གུ་ལ་རེད་རེད་རེད། དེ། འདི་ཀྲབ་ཀྲབ་རེད་འགྲོ་ག་ཇེན་ཌར་དེ། ཧ་ད། དེ་དོ། ཉེ་ཇེ། དེ་ནས་ཌི་ཛའིན་ཨེ་འདྲ་བྱས། དེ་ནས་ཌི་ཛའིན་ཨེ་འདྲ་རེད། ཡ་ཁྱོད་རེད། ཌི་ཛའིན་གཅིག་པ་རེད་དེ། ཁ་ཁར་དོ། དེ་ལ་དེ་ཞིག་ཨེ་འདྲ་དུ་ཟུར་ལ་དོ་བོ་ཌར་དེ་ལ་དེ་ལ་མི་འདུག་ཡ། ཨེ་འདྲ་རེད་ཉེ་ཇེ། འདི་སྒང་ལ་སྔོན་ཆད་ན་ར་ཛ་ཡི་འདི་སྒང་ལ་ཏིས་ཤིག་ནང་ལོགས་ལ་སྤྲིན་པས་ཡོད་རྒྱུ་རུ་ཐུག་ག་ཞིག་ལིར་ད་འོ་དེ་བླུགས་ན་ཡང་ལྗིད་ཁོག་ལྗིད་པོ་ཆགས་ཀྱི་འདུག་ད་ཡིན་ན་དབྱར་ཁ་ལ་ཕལ་ཆེར་འདི་འདྲའི་གྱོན་སྐོར་ལེགས་འདུག་དེང་སང་ཀྲབ་ཀྲབ་འདུག་ཀྲབ་ཀྲབ་དཔེ་འདུག་རྒྱུ་ཆ་ཡག་པོ་འདུག་ཡོ་སོབ་སོ། ད་འདི་སིང་གལ་བེཌ་ལ་སྤུ་གུ་ལ་རེ་རེ་རེ་ཤ་ད་ཡོ། ད་འདི་ཇུ་ད། སིང་གལ་རེད་འགྲོ་བ་རེད། སིང་གལ་རེད་ཤག་དེ། ཨ་ཡོ་སིང་གལ་རེད། སིང་གལ་རེད་ཤག་སིང་གལ་བེཌ་ལ་གཅིག་གཅིག་རེད་ཤག་ཡོ། དེ་ཌི་ཛའིན་ཨེ་འདྲ་འགྲོ་རེད་དོ། ང་ལ་གཅིག་གཉིས་ཀྲོ་ཀྲོ་གསུམ་ཡོད་ད། སྤུ་གུ་ལ་དེ་སིང་གལ་བེཌ་ད་ཁོ་རང་གཉིས་ཉལ་ས་ལོགས་ཀ་ལོགས་ཀ་ཡོད་རོ། དེ་ཨ་མ་ཡི་རེ་རེ་བསྐུར་ཤག་ཡོ་སྤུ་གུ་ལ། གཅིག་གཅིག་བྱས་གཞན་པ་ང་གཉིས་ཀ་ཌ་བལ་བེཌ་གཉིས་ཡོད་གང་། ཁ་སང་ངས་ཉོ་ཐུབ་མ་འདི་བཞིན་བཏང་རྒྱུ་ར་མ་གི། ཁ་སང་ངས་ཁྱོད་ཡོད་མ་རེད། ཡ་ཕ་ནི་ཇུ་ད། ཡོད་མ་རེད། ཨ་ལས་ཨ་ནི་ཨ་ལོང་གཉིས་བསྐུར་ཤག་ཨ་ལོང་སྒྲོལ་དཀར་ལྷ་མོ་གི་བཀྲ་ཤིས་སྤུན་ཀྱག་བུ་མོའི་དེ། དེ་ཨ་ལོང་དངུལ་ཨ་ལོང་རེད་ཤག་ར་སྙིང་རྗེ་མོ་འདུག་ཡོ། དེ་སི་དེང་སང་གི་ཌི་ཛའིན་མོ་ཌེལ་གང་ཡོ། ད་ཨ་ལོང་སྙིང་རྗེ་མོ་དཔེ་འདུག་དེང་ཨེ་འདྲའི་འགྲོ་ཌི་ཛའིན་ཚོ་ཕྱི་རྒྱལ་ལ་ཡང་ཨེ་འདྲའི་མང་པོ་གྱོན་གྱི་འདུག་ད་ཨེ་འདྲ་འདི་དངུལ་རེད་ད་ཡང་། དངུལ་རེད་ནི་དངུལ་སྒང་ལ་སྙིང་རྗེ་མོ་དེ་བཟོས་ཤག་ཡ་དེ། ཨ་ལོང་སྙིང་རྗེ་མོ་འདུག་དེ། ཨེ་འདྲ་རེད་ད་ནི། ད་རིང་གི་པར་སལ་སླེབས་རྒྱུ་ཨེ་འདྲ་རེད་ད་ཨེ་ནི། ཅ་ལག་ཨེ་འདྲ་འགྲེལ་བཤད་རྒྱག་ན་ཉུང་མདོག་འདུག་ཨ་ནི་ལྗིད་ཁོག་ཡོད་འདུག་གམ་ཤོ་ན། ད་ཨེ་འདྲ་འགྲོ་ཅི་རེད། ད་རིང་གི་བརྙན་ཐུང་། པར་སལ་སླེབས་རྒྱུ་དེ་འདུག་ཨེ་འགྲོ་ཅི་རེད། ཨ་ཅིག་གོང་ངེད་ཀྱི་ཁ་སང་རྒྱ་གར་ལ་འདི་ང་ཡིན་པ། དེང་སང་ང་གདོང་པ་ལ་འབུར་ཏོ་མང་པོ་ཐོན་གྱི་འདུག་ཨ་ནི། ཊེ་ཊི་ནོ་ཡིན་ལས་ཤི་ཏོ་ཊེ་ཊི་ནོ་ཡིན་ལས་དེ་དེང་སང་གང་ཞིག་ད་ཨིན་སི་ཊ་གྷ་རམ་ན་བུ་མོ་ལབ་ཀྱི་ད་བྱུས་ན་གདོང་པ་འབུར་ཏོ་ཡག་པོ་ལབ་ཀྱི་འདུག་ནས་གདོང་པ་ཡང་དེ་དཔེ་ཌ་རའི་བཟོ་ཡོད་ཟེར། གདོང་པ་སོ་སོ་ནེ་ཅུ་རལ་སི་ཀིན་གྱི་མདོག་པགས་པ་ག་ལེ་ག་ལེ་མར་བུད་ཀྱི་ལབ་ཀྱི་འདུག་ད་ང་འདི་ཐག་རིང་པོ་འདི་ན་གདོང་པ་ལ་འོད་རྒྱག་རྒྱུ་འགྲོ་ཅི་གཙང་མདོག་མཐོང་གི་འདུག་འགྲམ་ལ་ལི་རང་ང་འབུར་ཏོ་ཞིབ་ཞིབ་དཔེ་མང་པོ་ཡོད་རེད། དེང་སང་འབུར་ཏོ་ཡོད་ཀྱི་དེ་མཐོང་ད་རང་ཚོ། འབུར་ཏོ་ཞིབ་ཞིབ་ཡོང་གི་འདི་ཞིབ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 ་འདི་འདྲ་ད་སིབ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 ་འབུར་ཏོ་སྐྱེས་ད། དེ་ནི་མ་ཚང་མ་ཚ་བ་ཚ་འབུར་གྱི་འབུར་ཏོ་སྐྱེས་གི་ན་དཔེ་ཁུག་སྒང་ལ་ཚང་མ་འབུར་ཏོ་ཞིབ་ཞིབ་སྐྱེས་འདུག་ཡ། ཨ་ནི་ཉི་མ་འོད་དེ་འདྲ་ལི་ར་གདོང་པ་ལ་འབུར་ཏོ་ཞིབ་ཞིབ་འདྲ་མཐོང་གི་འདུག་ཚ་བ་ཚ་འབུར་འདྲ་ཐོན་གྱི་ཡོད། ང་ཚོ་རྒྱ་གར་ལ་སློབ་གྲྭ་ལ་དེ་མ་ཚ་འབུར་ཞིབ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 ་མཉམ་དུ་སྐྱེ་ཡོད། འོ་འདྲ་སྐྱེ་གི་འདུག་ཡ། ཁ་སང་ངེད་ཀྱིས་འདི་ཕྱིན་པ། ང་ལ་སྤྱིར་བཏང་ནས་ཡོད་ཇིན་ཇར་ཞེ་དྲག་འཕྲོད་ཀྱི་མི་འདུག་ཡ། ཁ་སང་ངེད་ཀྱིས་འདི་ཕྱིན་པ་ཇིན་ཇར་བྱས། ཨ་ནི་ག་སེ་ཡོད། ཊར་མེ་རིག་ཕ་རེ་ཤི་ཉོས་འདུག་ཇིན་ཇར་འདྲ་བོ་ཅིག་འོ་འདི་གཉིས་བྱས། ཨ་ནི་ངེད་ཀྱི་ལེ་མོན་འདུག་དེ་ཚོ་གསུམ་མིག་སར་འཐག་མིག་སར་འཐག་འཐག་འཐག་ངེད་ཀྱི་ཨའི་སི་ཀིའུབ་བཟོས་བཟོས་བྱས། དེ་ཚོ་ཚང་མ་ནང་བླུགས། ཨ་ནི་ངས་ཌིབ་ཕི་རིཇ་ནང་བཏང་ཡིན་པ། ཞོགས་ཀས་རྟག་པར་འོ་དེ་འཁྱག་པ་དེ་གཅིག་གཅིག་བླུགས་བྱས། ངས་གི་ལཱ་སི་ནང་ཆུ་བསྐོལ་བླུགས་བཏུང་གི་ཡོད་ཡ། ངས་སྔོན་མ་དཔེ་དོ་སྣང་བྱུང་། སྔོན་མ་ཡང་ང་ཇིན་ཇར་པ་ར་ལ་མང་པོ་བཏུང་ནས་ཇིན་ཇར་བཏུང་གི་རེད། ང་ལམ་སང་འབུར་ཏོ་ལངས་ཀྱི་འདུག་ཡ། ཁོག་པ་ནང་དྲོད་སླེབས་ཡོད་ཟེར། ང་ལ་འདུག་བསམ་ན་ཁོག་པ་ལ་དྲོད་ཞེ་དྲག་འགྲོ་ས་ཡོད་ས་མ་རེད་ཡ། ཨ་ནི་དྲོད་མང་པོ་ཡོང་། ད་ངས་ཁ་སང་ཀོན་ཊི་ནིའུ་བཏུང་དེ་ར། འོ་དེ་ཡིན་ཟེར། ཉི་མ་རྟག་པར་རེ་ཉི་མ་རེ་རེ་ཨའི་སི་ཀིའུབ་བློག་དེ་རེ་རེ་བཏུང་དེ་ར། འདི་གི་ད་ཇིན་ཇར་མང་པོ་སླེབས་ར། འོ་དེ་ཡིན་ཟེར། འབུར་ཏོ་ཞིབ་ཞིབ་ཡོང་ཐོན་སོང་ཡ། ཨེ་འདྲ་རེད། ཨ་ནི་ད་སྤྱིར་བཏང་ནས་ང་ར་འབུར་ཏོ་འདི་གི་ཡོ་གདོང་པ་ཤབ་ས་དཔེ་འདི་ཚོར་པོ་བཟོས་འདུག་ཡ། གཞན་དག་ད་ང་ར་སི་ཀིན་ཀེར་མང་པོ་འགྲོ་བྱེད་ག་བྱེད་ཡོད་ད་ཅིག་ཡོ། ད་གང་ཐུབ་ཐུབ་གང་དྲག་དྲག་ད་དེང་སང་ག་རེ་དར་གྱི་ཡོད་ནས་ཚང་མ་བྱེད་དེ་ཡོད་ཡ། ཡིན་ནའི་འབུར་ཏོ་འདི་གི་དཔེ་ཚོར་པོ་བཟོས་འདུག་ཤམ་དོ་མི་འདེ། ཧ་ད་འོད་ཀྱི་མར་དགོང་དག་ར་ཏིས་འོད་ཀྱི་གློག་གཙང་མ་འགྲོ་ཞིག་མཐོང་གི་འདུག་མ་འགྲམ་ལས་ན་འབུར་ཏོ་ཞིབ་ཞིབ་ཡོད་ཀྱི་འདུག་མི་འདེ། ཨ་ནི་འོ་འདི་རེད། ཨ་ནི་ཊེ་རེ་ཊི་ནོ་ཡིན་ང་ཡོད། ཊེ་རེ་ཊི་ནོ་ཡིན་འདི་ཡང་སྤྱིར་བཏང་ནས་ཌོག་ཊར་པི་རི་སི་ཀི་རིབ་ཤན་ཡོད་ན་མ་ཤེས། འོ་འདི་ཤི་ན་འགྲིག་མི་འདུག་སྡེ་བ་ལ་ཕྱི་རྒྱལ་ལ་ཡིན་ནའི་ཊེ་རེ་ཊི་ནོ་ཡིན་འདི་ཡང་ཌོག་ཊར་པི་རི་སི་ཀི་རིབ་ཤན་རང་དགོས་འདུག་ཡ། ཨ་ནི་ད་རྒྱ་གར་ལ་ཡིན་ད་པི་རི་སི་ཀི་རིབ་ཤན་རང་དགོས་ལབ་ད། ད་ཡིན་ནའི་རྒྱ་གར་ལ་རྫུན་མ་རེད་འདུག་པི་རི་སི་ཀི་རིབ་ཤན་དགོས་མི་འདུག་ཕར་མ་སི་ལ་འགྲོ་ནས་ཉོས་ན་ལམ་སང་སླེབས་འདུག་ཡ། ཨ་ནི་འོ་དེ་བྱས་ནས་ར་བཞག་ཨ་ནི་སྒྲོལ་དཀར་ལྷ་མོ་ལ། ཨ་ནི་ངས་ཊེ་རེ་ཊི་ནོ་ཡིན་ཡང་ང་རང་གི་སྒང་ལ་སྐྱེས་ཚར་ཡིན་པ། ང་རང་ང་ཅི་མེག་ཨབ་བཞག་ས་ཅ་ལག་པ་ར་བཞག་ཚར་ཡིན་པ། དེ་བྱས་ད་ང་ཁྱི་ལས་ར་མ་སོ། ཨ་ནི་ཊེ་རེ་ཊི་ནོ་ཡིན་བཞག་རྩིས་པའི་སྒྲོལ་དཀར་ལྷ་མོ་གི་སྙིང་རྗེ་ལྔ་བསྐུར་བཞག་རོགས་ང་ལ། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་མ་དང་པཱ་ལགས་སྒྲོལ་དཀར་ལྷ་མོ་ཚང་མ་ལ་ཐུགས་རྗེ་གནང་ས་ནི། བརྙན་པར་དཔེ་ཡག་པོ་བསྐུར་ཤག་ལབ་ཡིན། ཨ་བརྙན་ཐུང་ད་ག་རང་འགྲོ་ཆེ་རེད། ཨ་ནི་རྗེས་ལ་སྒང་ལ་ཅ་དར་གཉིས་དེ་ཞོར་ཏོ་ལ་ངས་ཨེ་འདྲས་བི་ཌིའོ་རྒྱག་ཡིན་ན་པར་རྒྱག་ཡིན་ན་རག་ན་ངས་སྒང་ལ་རུམ་ནང་ལ་ཉལ་ས་ལ་འགྲོ་ན་ངས་རྒྱག་ནི་ངས་དེ་མཉམ་དུ་ཐུག་ལོ། ཡ་ཡ་ད་རེས་བརྙན་ཐུང་ད་ག་རང་འགྲོ་ཆགས་སོང་། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡིན་ན་མེད་ན་གང་ཤེས། ད་ཡིན་ནའི་ང་རང་པར་སལ་ག་རེ་སླེབས་རྒྱུ་དེ་ངས་སྟོན་ཡིན་ད། ད་ང་ཚོ་ཡུ་ཊུབ་བཟོ་མཁན་ར་ད་ཅིག་བརྙན་པར་སླེབས་ཅིག་སླེབས་གཞན་ད་ཅིག་སྟོན་ད་སོ་སོ་ཀོན་ཊེན་ཊི་དགོས་ར་བཟོ་དགོས་ར། འོ་དེ་བྱས་ནས་ངེད་ཀྱིས་སྟོན་ཡིན། ཡ་ཡ་ཚང་མ་ལོ་ལ་སྤྲོ་བོ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་ཨོ་ཨ་ནི་ང་གཅིག་ལབ་འདོད་པ་བྱུང་སོང་། ཨ་ནི་ཁ་སང་ངེད་ཀྱི་སྐད་འབོད་ཀྱི་བི་ཌིའོ་ད་ཡིན་ར། སྐད་འབོད་བི་ཌིའོ་དེ་ལྟ་དུས་ཙང་ག་ལ་ང་ལ་མི་མང་པོ་གིས་ང་ལ་སབ་སི་ཀ་རའིབ་དཔེ་ཡག་པོ་གནང་ཤག་ཡ། སབ་སི་ཀ་རའིབ་ཁོ་རང་མི་བརྒྱ་དང་ལྷག་ཙམ་གྱིས་བྱས་ཤག་སབ་སི་ཀ་རའིབ་ཡིན་ཏེ། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་བརྙན་ཐུང་ཨེ་འདྲ་ཏིས་ཏིས་ལ་ང་ཚོ་ནམ་རྒྱུན་བརྙན་ཐུང་ཏིས་ཏིས་ལ་སབ་སི་ཀ་རའིབ་པར་མཚམས་མཚམས་10་ཙམ་ད་ཉུང་ན་ད་རྐང་གསུམ་བཞི་འགྲོ་ཨེ་འདྲ་འགྲོ་ཕར་འདིར་ཅིག་ང་ཚོ་མཐོང་གི་རེད་ཡ། བི་ཌིའོ་རེ་རེ་ལ། ད་ལན་དེ་ལ་བདམས་དུས་ས་ད་ཚང་མ་ཡར་རེ་ཞིམ་དེ་བརྒྱ་དང་ལྷག་ཙམ་འཕར་ཤག་ཡ། དེ་བཞིན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལ་བརྙན་ཐུང་སྤྲོ་བོ་བྱུང་ཡོད་ས་རེད། ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡ་ད་དགོང་དག་ཆ་ཚང་ཚོ་ཉལ་འགྲོ་ཡ་ཡིན། Good night ཚང་མ་ལོ་ལ། ཨོ་ཨ་ནི་དང་པོ་ངེད་ཀྱི་བརྙན་ཐུང་བཟོ་རྒྱུ་ནང་ལ་ནི་དང་པོ་ང་ཡར་སླེབས་བྱས། ཨ་ནི་ངེད་ཀྱི་ཁ་སང་རྒྱ་གར་ནས་ཅ་དར་ཉེ་ཆར་གྱོན་དེ་སྣེ་ཁ་གཉིས་ལོགས་ཀ་ཅིག་ཁ་སང་པར་སལ་བསྐུར་ལ་ས་འོ་དེ་བི་ཌིའོ་བཟོས་ར་མ་ས། ངེད་ཀྱི་འདི་གཉིས་དེ་ཧ་ད་སྟོན་གོ། ཨ་ནི་ད་དང་པོ་ཚོས་གཞི་གཞན་དག་སྟོན་སོང་། ད་དང་པོ་ཁ་སང་དེ་ཚོས་གཞི་འདི་རེད། ད་མ་ཁ་ཕྱེ་མོ་ག་བྱེད་རོགས་དེ། དེ་ལ་ཌ་བལ་ལན་བྲིས་དོ། ཌ་བལ་ལན་འདི་མི་གཉིས་གྱོན་ཡ་ཅིག་ཉེ་སར་ཌ་བལ་ཆེ་ཉེ་ཆེ་དབྱར་ཁ་ཅིག་ཉེ་ཆེར་ཐུག་པ་དེ་མ་རེད་ཡོ། ར་ཛ་ཡིན་གྱི་ལབ་དོ། གཅིག་འདི་རེད། ཨ་ནི་གཅིག་འདི་རེད། གླང་ཆེན་ག་ཅི་བཟོ་ལྟ་དོ། འོ་འདི་བྱས་ད་ཌ་བལ་བེཌ་གཉིས་བྱེད་རོགས། ཌ་བལ་བེཌ་གཉིས། ཨ་ནི་ཨ་མ་གི་སྤུ་གུ་ཉལ་ས་ལ་སིང་གལ་བེཌ་ག་ཅི་གཅིག་གཅིག་བྱས་ནས་གཉིས་བསྐུར་དོ། ཨ་ནི་ཨེ་འདྲ་འགྲོ་བྱེད་རེད་ད། ཁ་སང་འདི་པར་སལ་ནང་ལ་སྟོན་དྲན་པ་བརྗེད་ཞུ་བ། ད་པར་སལ་ཨ་མ་རང་གིས་བསྐུར་རྒྱུར། ད་འདི་བྱས་ནས་ཊོ་ཊལ་པར་སལ་སླེབས་རྒྱུ་དེ་ཚོ་རེད། ཨ་ནི་ཨོ་ཨ་ནི་བརྙན་ཐུང་ད་ག་རང་འགྲོ་བྱེད་རེད། ཨ་ནི་ཚང་མ་ལོ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། ད་འདི་མཇུག་བསྡོམས་པའི་བཟོས་འོ་ར་ད། ཨ་ནི་བརྙན་ཐུང་ད་ག་རང་འགྲོ་བྱེད་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཁ་སང་མི་ང་ལ་རྒྱབ་སྐྱོར་མང་པོ་དཔེ་བྱས་ཤག་ཚང་མ་ལོ་ཐུགས་རྗེ་གནང་ལབ་ཡིན། རྗེས་ཀྱི་བརྙན་ཐུང་ལ་ཐུག་གོ་མཇལ་གོ་ཡ་ཡ།